བཀྲ་ཤིས་བདེ་ལེགས། དོན་གྲུབ་ལགས་ག་པར་འགྲོ་ཡ་ཡིན། དེ་རིང་ངའི་བུ་མོ་ནང་ལ་སླེབས་ཙང་ངས་ཁ་ལག་ཞིམ་པོ་བཟོ་དགོས་བསམ་བྱུང་། བྱས་ཙང་ཤ་ཉོ་བར་འགྲོ་ཡ་ཡིན། ཨ་ལས། བུ་མོ་སློབ་གྲྭ་ཆེན་མོ་ནས་ཐོན་རེད་པས། མ་རེད། ལོ་རྗེས་མ་ལ་ཐོན་གྱི་རེད། ད་ལྟ་གུང་གསེང་ལ་སླེབས་པ་རེད། ཨ་ལས། ཨ་ནི་བུ་མོས་སློབ་གྲྭ་ཆེན་མོ་ཐོན་ནས་ལས་ཀ་ག་རེ་བྱེད་འདོད་ཡོད་ལབ་སོང་། མོ་རང་གིས་གསོ་རིག་སྦྱངས་ནས་ཨེམ་ཆི་བྱས། ཨ་ནི་གཞན་ལ་ཕན་ཐོགས་བྱེད་ཡ་དམིགས་ཡུལ་ཡོད་ལབ་སོང་། དངོས་གནས་ཁྱེད་རང་གི་བུ་མོ་རྩེ་གྲ་ཅིག་ཡོད་ས་རེད། རེད། ངའི་བུ་མོས་སློབ་སྦྱོང་དང་ལས་ཀ་ག་རེ་ཡིན་ན་ཡང་ཧྲ་ཏག་ཏག་བྱེད་ཀྱི་ཡོད། ད་དུང་རྒྱལ་ཞེན་ཆེན་པོ་བྱས། བོད་པའི་རིག་གཞུང་ལ་བརྩི་བཀུར་ཆེན་པོ་ཡོད་རེད། དཔེ་ཡག་པོ་རེད། དགའ་པོ་བྱུང་། ངའི་བུ་ཡང་ཨེམ་ཆི་བྱེད་ཡ་སེམས་ཤུགས་ཆེན་པོ་འདུག་རྗེས་མ་ངའི་བུ་སློབ་གྲྭ་ཆེན་མོ་ཡག་པོ་ཅིག་ལ་བཏང་ཐུབ་པ་བྱེད་ཀྱི་ཡིན། དཀའ་ངལ་ཏོག་ཙམ་བྱུང་ན་ཡང་བཟོད་སྒོམ་དང་གདོང་ལེན་བྱེད་ཀྱི་ཡིན།